ལབ་ནས་ཡང་ཐོག་ཚུལ་བཞིན་མ་ཡིན་པའི་གི་ནི་དེ་སྤྱོད་པ་ནང་འགལ་གྱི་རེད་ཟེར། ད་དེ་བྱ་བ་གང་ཡང་རང་སྟོབས་ཀྱི་སྒོ་ནས་འཇིག་མི་ཤེས། ད་ཆོས་འཇིག་རྟེན་གང་ཡང་མི་དགོས། ཆོས་དང་འཇིག་རྟེན་གང་ཡང་མི་ཡོང་མཁན་གཉིས་མེད་སེང་གེ་མི་ཡི་ཚ་ཤར་ཡིན་གསུངས་འདུག་བ། འོ་དེའི་བཟོ་འདྲ་དེ་འདྲ་ཞིག་དེ་ལ་རྨོངས་པ་ཟེར་དགོས་རེད་ཟེར། འོ་དེའི་སྐད་དེ་ནི་གཏམ་དེ་འདྲ་ཞིག་མདོར་ན་སོ་སོའི་བྱ་བ་ལ་བློ་དང་མཐུན་པའི་མཐུན་འཇུག་དགོས། མདོར་ན་མི་དྲག་ཞན་མཐོ་དམན་བར་གསུམ་གང་དང་གང་སོ་སོའི་བྱ་བ་གང་ཡིན་པ་དེ་ལ། བློ་དང་ལྡན་པའི་གི་སྒོ་ནས་བློ་དང་ལྡན་པའི་རྒྱལ་སྲས་བྱང་ཆུབ་སེམས་དཔའ་དེའི་གི་ཕ་རོལ་པོ་གི་དེ་ནས་བསམ་བློ་དང་མཐུན་པ། སྤྱོད་པ་དང་མཐུན་པ། དེ་འདྲའི་གི་སྒོ་ནས་འཇིག་རྟེན་མཐུན་འཇུག་བྱས་ཏེ་དེ་གང་དང་གང་དགའ་བའི་གི་གཏམ་དེ་བརྗོད་བྱ་བྱས་ཏེ་དེ་ལྟ་བུ་ཡིན། དེ་ཐུབ་པས་ཀྱང་ནི་དེ་སྐད་གསུངས། ཐུབ་པ་རྫོགས་པའི་སངས་རྒྱས་ཀྱིས་དེ་འདྲ་གསུངས་ཡོད་པར་ཟེར། མདོའི་ནང་ཚོང་པ་རྣམས་ལ་ནི་ཚོང་གི་གཏམ་བྱའོ། བུད་མེད་རྣམས་ལ་ནི་རྒྱན་དང་ཁ་དོག་གི་གཏམ་བྱའོ། དེ་འདྲའི་མདོའི་ནང་དེ་འདྲ་གསུངས་ཡོད་པ་རེད། ལུང་གི་ཐོག་ནས་དེ་འདྲ་བྱས་པ་ཡིན་ལ། དེ་མ་ཟད་རིགས་པའི་ཐོག་ནས་བྱས་པ་ཡིན་ན་ཡང་དེ་སེམས་ཅན་བསྟན་པར་བྱེད་པ། གང་ཟེར་ན་རྒྱལ་སྲས་བྱང་ཆུབ་སེམས་དཔའ་རྣམས་ཀྱིས་དེ་སྦྱིན་པ་དང་སྙན་པར་སྨྲ་བ་དོན་སྤྱོད་པ་དོན་མཐུན་པ་ཟེར། སྡེ་སྣོད་རྣམ་པ་བཞི་ཡི་སྒོ་ནས་སེམས་ཅན་འཁོར་དུ་བསྡུས་དེ་འདྲ་བྱེད་དགོས་པ་དེའི་ནང་ནས་སྙན་པར་སྨྲ་བ་དེ་རེད། དེ་ཡིན་དུས་ད་སེམས་ཅན་བསྟན་པར་བྱེད་པའང་ཡིན་ཞེས་བྱ་བ་སེམས་ཅན་འཁོར་དུ་བསྡུས་ཤིང་བསྟན་པར་བྱེད་པ་དེ་རང་རེད་ཟེར། སྙན་པར་སྨྲ་བ་སྡེ་སྣོད་བཞི་ཡི་ནང་ནས་སྙན་པར་སྨྲ་བའི་ཁོངས་གཏོགས་རེད། དེ་ནས་ད་བསྟོད་པ་ལ་སོགས་པའི་གི་ཡུལ་དེ་དག་ད་ངོས་འཛིན་པར་བྱེད་པ་ལ་སོགས། དེ་ལྟར་བསྟོད་སོགས་ཡུལ་ཤེས་ནས། ཇི་ལྟར་བསྟོད་དང་སྨད་པ་དང་། འགྲན་དང་དགའ་བར་བྱེད་པ་ཡི། ཚིག་གི་གནས་ཀྱང་ང་ཡིས་ཤེས། ཞེས་བྱ་བ་གསུངས་ཏེ། ད་བསྟོད་པ་ལ་སོགས་པའི་གི་ཚིག་གི་གནས་ཉིད་ཤེས་པ་ཞེས་བྱ་བ་དེ་རེད། བསྟོད་པ་ལ་སོགས་པའི་ཚིག་གི་གནས་ཉིད། དེ་བསྟན་པར་བྱེད་པ་ལ། དེ་ལྟར་བསྟོད་སོགས་ཡུལ་ཤེས་ནས། དེ་ལྟར་བསྟོད་པ་དང་སོགས་ཁོང་གི་བསྡུས་པའི་སྨད་པའི་གི་ཡུལ། འགྲན་པའི་གི་ཡུལ། སྤྱིར་བཏང་དང་དེའི་གི་ཡུལ་བཞི་པོ་དེ་གང་དང་གང་ཡིན་པ་དེ་ཤེས་ནས། དེའི་བསྟོད་ཡུལ་ལ་ཇི་ལྟར་བསྟོད་པ་དང་། སྨད་འོས་པའི་གི་ཡུལ་དེ་ལ་སྨད་པ་དེ་ལ་ཇི་ལྟར་སྨད་པ་དང་། མཚུངས་པ་ལ་འགྲན་ཟླ་ཇི་ལྟར་བྱེད་པ་དང་། ཐམས་ཅད་དགའ་བར་བྱེད་པ་ཡི་ཚིག་གི་སྦྱོར་བའི་གི་ཚིག་སྦྱོར་བྱེད་པའི་གི་གནས་དེ་ཉིད་ཀྱང་ས་སྐྱ་པཎྜི་ཏ་ང་ཡིས་ཇི་ལྟ་བ་བཞིན་ཤེས་པ་ཡིན་པའི་ཕྱིར་ན་དེ་དེ་ཤེས་ཀྱི་ཡིན་གསུངས། དེ་ལྟ་བུའི་ཚིག་གི་སྦྱོར་བ་བྱེད་པའི་གི་ཚུལ་དེ་དག་ལ་ཡང་རྣམ་པ་གཉིས་ཏེ། ལེའུའམ་ནི་དཔེ་ཡིས་སོ། རྣམ་པ་གཉིས་ཡོད། ལེའུ། ཁོ་རང་གི་ཡོན་ཏན་བརྗོད་རྒྱུ་དང་སྐྱོན་བརྗོད་རྒྱུ་ག་རེ་ཡིན་ནའང་དེའི་གི་སྐྱོན་ཡོན་ཏན་གང་ཡིན་ན་དེ་ཁོ་རང་ལྡོག་པའི་ཁ་ལ། ཁྱེད་རང་ཡོན་ཏན་དང་ལྡན་པ་རེད་ཅེས་བྱ་བ་ལ་སོགས། ཁྱེད་རང་མཁས་པ་རེད་ཅེས་བྱ་བ་ལྟ་བུ་ལ་སོགས་པ་དེ་འདྲའི་ངོ་བོ་དངོས་སུ་བརྗོད་པར་བྱེད་པའམ། ཡང་ན་དཔེ་ཞིག་བཞག་སྟེ་དེའི་སྒོ་ནས་དེ་ཡོན་ཏན་དང་ལྡན་པ་མཚོན་པར་བྱེད་པ་ལ་སོགས་པ། མདོར་ན་ངོ་བོ་དངོས་སུ་བརྗོད་པའམ་དཔེ་ཡི་སྒོ་ནས་བརྗོད་པར་བྱེད་པ་དེ་རྣམ་པ་གཉིས་ཡོད་པ་རེད། རང་དང་རང་གི་ཆོས་ཤེས་པས་ངོ་བོ་དེ་ཡང་གནས་སུ་འགྱུར། ངོ་བོ་དེ་ལ་ཡང་ནང་གསེས་དབྱེ་ན་རྣམ་པ་གཉིས་ཡོད་རེད། རང་དང་རང་གི་ཆོས་ཤེས་པས། རང་དང་ཞེས་བྱ་བ་དེ་ལུས་མཛེས་པ་ལྟ་བུ་དེ་ནི་བཤད་རྒྱུ་དེ་ངོ་བོ་ཙམ་ཞིག་གི་བསྟོད་པ་རེད། ད་དེ་ལ་བཏགས་པའི་གི་དེ་ནི་རྒྱན་ཆ་བཟང་པོ་ཡོད་པ་ལ་སོགས་པ་དེ་ཡིན། དེ་དང་དེ་ནི་དེ་དང་འབྲེལ་བ་ཡོད་པའི་གི་ཡོན་ཏན་དེ་བརྗོད་ན་དེ་ཡི་ཆོས་ཟེར་རེད། རང་གི་ཆོས་ཟེར་རེད། ད་དེ་ཡིན་དུས་དེ་ཁྱད་ཆོས་རེད་པ། མདོར་ན་ད་ཁྱད་གཞི་ལ་བསྟོད་པ་དང་ཁྱད་ཆོས་ལ་བསྟོད་པ་ཟེར་དགོས་ན་འདྲ། གང་ལ་འབྲེལ་བའི་གི་ཡོན་ཏན་ཅན་དེ་ལ་བསྟོད་པ་དང་དེ་དང་འབྲེལ་བའི་གི་ཡོན་ཏན་གྱི་སྒོ་ནས་བསྟོད་པ་ཟེར་དགོས་ན་ད་རྣམ་པ་གཉིས་ཡོད་རེད་ཟེར། དེ་ལུས་ངག་ཡིད་གསུམ་ཀ་ལ་སོགས་པ་དེ་འདྲས་རེད་པ། དེ་ཆོས་ཤེས་པ་ཡིན་པའི་ཕྱིར་ན་ནི་ངོ་བོ་དེ་ཡང་རྣམ་པ་གཉིས་སུ་འགྱུར་ཞེས་བཤད་པའི་གི་སྒོ་ནས་རྣམ་པ་གཉིས་སུ་འགྱུར། འོ་ན་དེའི་ནང་ནས་དང་པོ་རང་གི་ངོ་བོའི་སྒོ་ནས་ནི་བསྟོད་སྨད་ལ་སོགས་པ་དེ་ཇི་ལྟར་རེད་ཅེ་ན། རང་གི་ངོ་བོ་ལུས་དང་ངག་དང་ཡིད་ཀྱི་ཡོན་ཏན་དེ་གཟུགས་མཛེས་པ་དང་ངག་སྙན་པ་དང་སྙིང་བརྩེ་བ་དང་ལྡན་པ་ལ་སོགས་པ་དེ་ལྟ་བུའི་གི་དེ་སེམས་བཟང་བ་ལ་སོགས་པ་མདོར་ན་དེ་ལྟ་བུའི་གི་ཡིད་ཀྱི་ཡོན་ཏན་ཅི་ཙམ་ཞིག་ཡོད་པ་གང་ཡིན་པ་དེ་ནི་ད་རང་གི་ངོ་བོ་རེད། ལུས་ངག་ཡིད་ལས་གཞན་པ་ཡི། ལུས་དང་ངག་དང་ཡིད་དེ་ལས་གཞན་དུ་གྱུར་པ་ཡི། དེ་ནི་ལུས་མཛེས་པར་བྱེད་པའི་རྒྱན་ཆ་བཟང་པོ་ནོར་བུས་སྤྲས་པ་ལ་སོགས་པའི་གི་འབྱོར་པ། དེ་བཞིན་དུ་དེ་དང་འབྲེལ་བའི་གི་དབང་ཐང་ཆེན་པོ་གཞན་ཐམས་ཅད་ཀྱིས་བརྩི་བཀུར་བྱེད་པའི་གནས་སུ་གྱུར་པ་ལ་སོགས་པ། རིགས་མཐོན་པོ་ཡིན་པ་དེ་དེ་ཡང་ལུས་ཀྱི་ཡོན་ཏན་རེད་པ། རིགས་དེ་ལུས་གང་ལ་སྐྱེས་པའི་གི་དེ། གཞི་དེ་ལ་དེ་ལྟ་རིགས་ཟེར་རེད་པ། དེ་ཡིན་དུས་ད་རིགས་དང་དེ་བཞིན་དུ་ཡོན་ཏན་བརྩེ་བ་དང་སྙན་པར་སྨྲ་བ་ལ་སོགས་པ། བརྩེ་བ་སེམས་ཀྱི་ཡོན་ཏན་རེད་པ། སྙན་པར་སྨྲ་བ་ངག་གི་ཡོན་ཏན་རེད་པ། ལ་སོགས་པ་དེ་ལྟ་བུའི་བསྟོད་པ་བྱས་ན་ད་རང་གི་ཆོས་ཟེར་རེད། དེ་ལུས་ལ་ཡོད་པའི་གི་ཁྱད་པར་གྱི་ཆོས་པའམ་ཡོན་ཏན་དང་། དེ་བཞིན་དུ་ངག་ལ་ཡོད་པ་ཡིད་ལ་ཡོད་པ་དེ་ལྟ་བུའི་གི་ ཁྱད་པར་གྱི་རང་གི་ཆོས་ཞེས་བྱ་བ་སྟེ། སྤྱོད་ཡུལ་དེ་དང་འབྲེལ་བསྡད་པས་ན་རང་གི་ཆོས་ཞེས་བྱ། ཕྱོགས་གཅིག་གམ་ནི་ཕལ་ཆེར་གྱི་འབྲེལ་བའི་ཡོན་ཏན་ལེགས་བརྟགས་ཏེ། དེ་འདྲ་ཆོས་ཉིད་ཡིན་ནོ་ཞེས་མཚུངས་པར་སྦྱོར་བ་དཔེ་ཡིན་ནོ། དེ་ངོ་བོའི་སྒོ་ནས་བསྟོད་པ་སོང་ཟེར་ནས། འོ་ན་དཔེ་ཡི་སྒོ་ནས་བསྟོད་པ་དང་སྨད་པ་ཞེས་བྱ་བ་ལ་སོགས་པ་དེ་ག་འདྲ་རེད་ཟེར་ན། ཕྱོགས་གཅིག་གམ་ནི་ཕལ་ཆེར་གྱི་འདྲ་བ་ཟེར། ཕྱོགས་གཅིག་གི་སྒོ་ནས། དེ་ས་སྐྱ་པཎྜི་ཏའི་མཁས་འཇུག་གི་ནང་ལ་དེ་འདྲ་གསུངས་ཡོད་པ། དཔའ་བོ་སེང་གེ་སྟག་ལ་སོགས། ཞུམ་པ་ཨ་ཅེའི་ལྕེ་སྤྱང་དང་། ཞུམ་ལ་ཨ་ཅེའི་ལྕེ་སྤྱང་དང་། མཁས་པ་འཇམ་དབྱངས། སྟོབས་སེམས་མེད། བླུན་ལ་བ་ལང་ཞེ་སྡང་རྫུན། གསལ་བ་སྐྱེས་བུའི་སྒྲོན་མེ་སོགས། ཇི་ལྟར་སྦྱར་ཞེས་མཁས་རྣམས་སྨྲ་ཟེར་དེ་འདྲ་ཡོད་པ། དེ་དཔའ་བོ་ཞིག་བསྟོད་དགོས་ན། སྟག་ལ་སོགས་པ་སེང་གེ་ལ་སོགས་པ་དེ་འདྲ་ལ་དཔེ་བཞག་ད་ཞུམ་བསྡད་པ་དེ་འདྲ་ལ་ཨ་ཅེ་ལ་སོགས་པ་དེ་འདྲ་ལ་དཔེ་བཞག་དེ་ཡང་ནང་བཞིན་གྱི་མཁས་པ་ཡིན་ན་འཇམ་པའི་དབྱངས་ལ་སོགས་པ་དེ་འདྲ་ལ་དཔེ་བཞག་སྟོབས་ཆེན་པོ་ལ་ནི་སྲེད་མེད་ཀྱི་བུ་དང་དེ་སེང་པོ་ཆེ་ཞེས་བྱ་བ། བྱི་སྟོབས་པོ་ཆེ་ཞེས་བྱ་བ་ལ་སོགས་པ་དེ་འདྲ་དང་འདྲ་བ་ལ་དཔེ་བཞག་གོ། བླུན་པོ་ལ་ནི་བ་ལང་། ཞེ་སྡང་ཆེ་བ་ལ་ནི་སྦྲུལ། གསལ་བ་ལ་ནི་སྐྱེ་དགུའི་སྒྲོན་མ། སྐྱེ་དགུའི་སྒྲོན་མ་ཉི་མ་རེད་པ། དེ་ཡིན་དུས་ད་སྐྱེ་དགུའི་སྒྲོན་མ་དེ་ཉི་མ་དང་འདྲ་བ་ལ་སོགས་པ་དེ་འདྲས་ཀྱི་དཔེ་བཞག་པའི་སྒོ་ནས་དེ་རྒྱས་པར་སྦྱར་དགོས་རེད། མཁས་པ་རྣམས་ཀྱིས་དེ་འདྲས་གསུངས་ཡོད་པ་རེད། ཡིན་ན་ཡང་དཔེ་གཅིག་གིས་དེ་ནི་ཐམས་ཅད་ནི་ཆ་ཐམས་ཅད་ནི་འདྲ་བསྡད་པ་དེ་འདྲ་ནི་དེ་འདྲས་ཀྱི་དཔེ་ནི་འཇིག་རྟེན་གྱི་ཁམས་ལ་རྙེད་ཀྱི་མ་རེད་གསུངས་ཡོད་པ། དཔེར་ན་སེང་གེ་འདྲ་ཟེར་དུས་རྩ་ལ་ཡང་ན་སྙིང་སྟོབས་ཆེན་པོ་ཡོད་པ། ཡང་ན་ཕྱི་གི་ཁ་ཤས་སྣ་ཉག་གི་བཟོ་འདྲ་དེ་འདྲའི་ཕྱོགས་གཅིག་ནས་འདྲ་བོ་ཡོད་པ་ཙམ་གྱིས་དེ་ནས་དེ་དང་འདྲ་བ་ཞིག་བརྗོད་ཡ་རེད་མ་གཏོགས། མི་ཞིག་ལ་ཞེ་སྡང་ཆེན་པོ་སྦྲུལ་ནང་བཞིན་རེད་ཟེར་དུས་རྩ་དེ་ཞེ་སྡང་ཆེ་བའི་གི་ཆ་ཙམ་ནི་སྦྲུལ་དང་འདྲ་བ་རེད་མ་གཏོགས། བཟོ་ལྟ་ནར་ནར་ཡིན་པ་ལྕེ་གཉིས་ཡོད་པ་ལ་སོགས་པ་དེ་འདྲ་ཡོང་སྲིད་གི་མ་རེད་པ། དེ་ཡིན་དུས་རྩ་ཕྱོགས་གཅིག་ག་ནས། ཕྱོགས་གཅིག་ཙམ་ལས་མི་ཚད་པར་ཕལ་ཆེར་གྱི་སྒོ་ནས་འདྲ་བསྡད་པ་ལྟ་བུ་དེ་འདྲས། དེ་ཡོན་ཏན་གྱི་ཆ་དུ་མའི་སྒོ་ནས་འདྲ་བསྡད་པ་ལྟ་བུ། དེ་འདྲས་ཀྱི་འདྲ་བའི་གི་ཡོན་ཏན་དེ་དག་ལེགས་པར་བརྟགས་ཏེ། དེ་འདྲ་ཆོས་ཉིད་ཡིན་ནོ། མགོན་པོའི་མགུར་མ་ལ་སོགས་པ་དེ་འདྲས་དཔག་བསམ་ལྗོན་ཤིང་དེ་དང་འདྲ་བ་ནི་ཆོས་ཉིད་ཡིན་ནོ་ཞེས་བྱ་བ་ལ་སོགས་པ་དེ་འདྲས། མཚུངས་པར་སྦྱོར་བ་དཔེ་ཡིན་ནོ་ཟེར་ཏེ། མཚོན་བྱེད་ཀྱི་དངོས་པོ་ཞིག་བཞག་སྟེ། དེ་དང་འདྲ་བའམ་མཚུངས་པར་སྦྱོར་བ་བྱེད་པ་གང་ཡིན་པ་དེ་ནི་དཔེ་ཡི་སྒོ་ནས་དེ་ད་བསྟོད་པ་རེད་ཟེར། སྨད་པ་ལ་ཡང་ད་དེ་ནང་བཞིན་རེད། དེ་དག་བཟློག་པས་སྨད་པ་དང་། འདྲེན་པའང་བདེ་བླག་ཤེས་པར་འགྱུར། དེ་དག་བཟློག་པས་ཟེར་གོང་དུ་བཤད་པའི་གི་ཡོན་ཏན་དེ་དག་ཕར་བཟློག་སོང་དུས་ད་སྨད་པ་རེད་འགྲོ་རེད། དེ་ལ་ནང་བཞིན་དུ་འདྲེན་པ་དེ་ཡང་དེའི་ཤུགས་ཀྱི་སྒོ་ནས་འདྲ་འདྲ་གཉིས་ཡོད་པ་དེ་བདེ་བླག་ཏུ་ཤེས་པར་འགྱུར་བ་ཡིན་པས་ཟེར་ན། དེའི་རྗེས་དེ་དབྱེ་སྲིད་ཇི་ལྟ་བ་བཞིན་དུ་ད་ཁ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 ་ཤེས་མི་དགོས་པ་རེད། དེ་ཡང་ས་གསེར་རྒྱ་མཚོ་ཀླུ། རླུང་དང་རྣམ་ཐོས་བུ་ལ་སོགས། གཞན་ནི་ཁྲོ་ཐུང་ཆུ་བུར་འདྲ། ཀུན་ཏུ་འདྲིས་པའི་ཐོ་བོ་བཞིན། མེ་ཏོག་བྱེ་བ་འདྲ་བར་འདོད། ཅེས་བྱ་བ་གསུངས་ཏེ། ད་སྙན་ངག་ལ་སོགས་པ་དེ་ཚོ་དེ་བསྟོད་པའི་གི་ཚུལ། སྙན་ངག་ལ་སོགས་པ་དེ་དག་དང་ཇི་ལྟར་སྦྱར་བའི་གི་ཚུལ། གང་ཡིན་པ་དེ་ནི་དེ་ཡང་གསེར། ས་གསེར་རྒྱ་མཚོ་ཀླུ། དེ་བསྟོད་པ་དེ་དང་ལ་ཆ་བཞག་ན། བསྟོད་ཡུལ་རྣམ་པ་དྲུག་ཡོད་པ། ཡོན་ཏན་ཅན་གཅིག་ཤེས་རབ་ཅན་གཅིག་བསླབ་པ་དང་ལྡན་པ། དེ་བཞིན་དུ་རིགས་ཀྱིས་རྒན་པ། དེ་བཞིན་དུ་ན་ཚོད་རྒན་པ། ནོར་གྱིས་རྒན་པ། དེ་འདྲ་ཅིག་གི་བསྟོད་པའི་གི་ཡུལ་དྲུག་པོ་རེད་པ། དེའི་དྲུག་པོ་དེ་ལ་རིམ་པ་བཞིན་དུ། ཡོན་ཏན་དང་ལྡན་པ་གང་ཡིན་པ་ཡོན་ཏན་ཅན་དེ་ནི་ས་ནང་བཞིན། ས་དེ་ནི་དེ་ད་ནོར་འཛིན། མིང་ལ་དེ་འདྲ་ཞིག་དང་ནང་བཞིན། དེ་དགོས་འདོད་ཐམས་ཅད་འབྱུང་ས་ཡིན་པ། དེ་བཞིན་དུ་ཁྲིམས་ནི་དགེ་དང་མི་དགེའི་ས་བཞིན་དུ་ཡོན་ཏན་ཀུན་གྱི་གཞི་རྟེན་ལགས་པར་གསུངས། ཡོན་ཏན་ཐམས་ཅད་ཀྱི་རྟེན་གྱི་བྱེད་པ་གང་ཡིན་པ་དེ། དཔེར་ན་ས་དེ་ལ་ཐམས་ཅད་རི་ཀླུང་རྒྱ་མཚོ་དང་བཅས་པའི་སྣོད་བཅུད་ཐམས་ཅད་རྟེན་ས་གཙོ་བོ་གང་ཡིན་པ་དེ་ས་ཡིན་པ། དེ་བཞིན་དུ་ཡོན་ཏན་ཅན་གང་ཡིན་པ་དེ་ནི་དེ་ནི་སྲིད་ཞིའི་ཕུན་སུམ་ཚོགས་པ་ཐམས་ཅད་རྟེན་ས་དེ་འདྲ་ཡིན་པ་སོང་ཙང་ཡོན་ཏན་ཅན་གང་ཡིན་པ་དེ་ནི་ས་དང་འདྲ་བ། ཤེས་རབ་ཅན་གང་ཡིན་པ་དེ་ནི་གསེར་དང་འདྲ་བ། གསེར་བཟང་པོ་ཞིག་ཡོད་པ་ཡིན་ན། གང་དང་གང་ཡུལ་དུས་གནས་སྐབས་ག་བ་ག་བ་ཡིན་ན་ཡང་རིན་ཐང་ཡོད་པ། གང་ལ་ཡང་ལམ་སང་དེའི་འགྲོ་བ། ད་དེ་མི་ལེན་ཟེར་ཡག་ཁྱོན་ནས་མེད་པ། དེའི་གི་གསེར་ལ་ཡག་པོ་ཞིག་གི་མ་རེད་ཅེས་བྱ་བ་ལྟ་བུ་དེ་འདྲས་དེ་མེད་པ། དེ་གང་དུ་ཡང་ནས་མཐུན་པ་དེ་ལྟ་བུ་ཡིན་པས་ཟེར་ན་དེ་ཤེས་རབ་ཅན་གང་ཡིན་པ་དེ་ནི་གསེར་དང་འདྲ་བ། བསླབ་པ་རྣམ་པར་དག་པ་དང་ལྡན་པ་གང་ཡིན་པ་དེ་ནི་རྒྱ་མཚོ་དང་འདྲ་བ། དཔེར་ན་རྒྱ་མཚོ་གང་ཡིན་པ་དེ་ནི་དེ་ རོ་དང་ལྷན་ཅིག་ཏུ་དེ་མི་འགྲོགས་པ། ཇི་ལྟར་རྒྱ་མཚོ་རོ་དང་ལྷན་ཅིག་ཏུ་མི་འགྲོགས་པའི་ཚུལ་དུ་དབུ་མ་འཇུག་པའི་ནང་དུ་དེ་འདྲ་གསུངས་ཡོད་པ་རེད་བ། ཀླུ་གཙང་སྦྲ་ཆེ་བ་ཡིན་པའི་ཕྱིར་ན་ནི་རྒྱ་མཚོ་ལ་ཀླུ་གནས་ཤིང་དེའི་ཕྱིར་ན་ནི་འཆི་བའི་རོ་དང་རྒྱ་མཚོ་གཉིས་ཞག་གཅིག་ཏུ་ལྷན་ཅིག་ཏུ་རྣམ་པ་ཀུན་ཏུ་མི་འགྲོགས་ཟེར་ལབ་ཀྱི་ཕྱི་རོལ་དུ་སྐྱེས་འགྲོ་གསུངས་ཡོད་པ་དེ་ལྟ་བུའི་ཤིན་ཏུ་གཙང་བ་དང་ལྡན་པ་ཡིན་པའི་ཕྱིར་ན་ནི་དེ་བསླབ་པ་རྣམ་པར་དག་པ་དང་ལྡན་པ་གང་ཡིན་པ་དེ་ནི་རྒྱ་མཚོ་དང་འདྲ། ཀླུ་གང་ཡིན་པ་དེ་ནི་དེ་རིགས་ཀྱི་རྒན་པ་གང་ཡིན་པ་དེ་ནི་ཀླུ་དང་འདྲ་བ། ད་དེ་ཤིན་ཏུ་གཙང་སྦྲ་ལ་གནས་པར་གྱུར་པ་དེ་གཞན་དང་མ་འདྲེས་པ། འོ་དེ་ལྟ་བུ་ལ་སོགས་པ་ཡིན་པའི་ཕྱིར་ན་ནི་དེ་རིགས་ཀྱི་རྒན་པ་གང་ཡིན་པ་དེ་ནི། ཅི་རིགས་ཀྱི་ད་རིགས་ཀྱི་དེ་ཀླུ་དང་འདྲ་བ་དང་། ནང་གཟུགས་ཀྱི་རྒན་པ་གང་ཡིན་པ་དེ་ནི་རླུང་དང་འདྲ་བ། རླུང་དང་འདྲ་བ་ལ་དཔེ་བཞག་ལ་དེ་དེ་འདྲ་ཡིན་པ་འདྲ་བསམ་ནས་ད་འདི་ལ་འདི་བའི་ནང་ལ་གལ་ཆེ་སོང་མི་འདུག་སྟེ། དཔེར་ན་རྒན་པ་གང་ཡིན་པ་དེ་ནི་རང་ཉིད་འདང་བ་ཡང་བ། དཔེར་ན་རླུང་ཡང་ཞིང་གཡོ་བ་རེད་བ། རང་ཉིད་འདང་བ་ཡང་བ། གཞན་དག་ལ་སྐུལ་སློང་བྱེད་པ། རླུང་གི་རྒྱུན་ལ་དེ་ནི། དེ་འདྲ་སོང་འདི་ལ། སྐྱོང་གང་དགེ་ལ་སྤྲོ་བའོ། ད་དེ་རྩ་ཚིག་འགྲོ་གི་མི་འདུག་དེ་རླུང་ལས་གཡོ་བ་མེད་ཅེས་གསུངས་རེད་བ། རླུང་གིས་གཞན་དག་རྣམས་གཡོ་བར་བྱེད་པ་ལ་སོགས་པ་དེ་འདྲ་རེད་བ། འོ་དེ་ཡིན་དུས་ད་དེ་རྒན་པ་གང་ཡིན་པ་དེ་དེ་རང་ཉིད་འདང་བ་ཡང་བ་དང་གཞན་ལ་སྐུལ་སློང་བྱེད་པ་ལ་སོགས་པ་དེ་ལྟ་བུའི་སྐྱེ་བ་ནི་རླུང་དང་འདྲ་བ། ཕྱུག་པོ་གང་ཡིན་པ་དེ་ནི་རྣམ་ཐོས་ཀྱི་བུ་རྒྱལ་པོ་ཆེན་པོ་རྣམ་མང་ཐོས་པ་ཞེས་བྱ་བ་དེ་གནོད་སྦྱིན་གྱི་སྡེ་དཔོན་གྱི་དྲིས་དེ་ལྟ་བུ་ཡིན་དུས་དེ་ད་རིན་ཆེན་གྱི་བང་མཛོད་བསམ་གྱིས་མི་ཁྱབ་པ་ཡོད་པ་ལ་སོགས་པ་ནོར་བ་རེ་བ་རྣམས་ཐོས་སྲིད། འོ་དེ་ཡིན་དུས་བུ་ལ་སོགས་པ། འོ་དེ་ལྟ་བུ་གང་ཡིན་པ་དེ་ནི་ད་བསྟོད་པ་བརྗོད་དེ་སྙན་ངག་གི་རྒྱན་སྦྱར་བའི་ཚུལ་དེ་འདྲ་དེ་ཡིན། གཞན་ནི་ཁྲོ་ཐུང་ཆུ་བུར་འདྲ། གཏུམ་པའི་འབྲས་བུ་ཐོ་བོར་བཞིན། མེ་ཚོགས་བྱེ་བ་འདྲ་བ་འདུག་ད་སྨད་ཚིག་གི་དཔེ་ཚུལ་སྨད་པ་རྒྱག་སྟངས་དེ་ད་ཚིག་རྒྱག་ཚུལ་གང་ཡིན་པ་དེ་གཞན་ནི། ཡོན་ཏན་ཅན་ལ་སོགས་པ་གཙོ་བོ་དྲུག་པོ་དེ་ལས་གཞན་ལྡོག་ཕྱོགས་སུ་གྱུར་པའི་གི་སྨད་ཚིག་གི་གནས་དྲུག་པོ་དེ་ནི། རིམ་པ་བཞིན་དུ། ཡོན་ཏན་མེད་པ་གང་ཡིན་པ་དེ་ནི་ཚང་མ་སྟོང་པ་ནང་བཞིན། ཕ་དེའི་ཆོས་ཡོད་ས་ཡིན་པ། ཡིན་པ་ལ་དོན་དུ་ཆོས་མེད་དེ་ལ། དེ་འདྲའི་ཚང་མ་སྟོང་པ་ནང་བཞིན། ཤེས་རབ་མེད་པའི་གི་བླུན་པོ་གང་ཡིན་པ་དེ་ནི། རང་ཚུགས་ཙམ་ཡང་མི་བདེ་བ་ཡིན་པའི་ཕྱིར་ན་ནི་ཆོས་ཀྱི་ཆུ་བུར་དང་འདྲ་བ། བསླབ་པ་དང་མི་ལྡན་པ་གང་ཡིན་པ་དེ་ནི་དེ། གཏུམ་པ་སྟེ་དུག་དུག་གི་འབྲས་བུ་དང་འདྲ་བ། འདོད་པ་རྣམས་ནི་ཕུན་ཚོགས་སྐྱེས་པ་སྟེ་རྒྱལ་བའི་དབང་པོ་གཏུམ་པའི་འབྲས་དང་གསུངས། གཏུམ་པ་ནི་དུག་ཡིན་པའི་ཕྱིར་ན་ནི་དེ་དུག་གི་འབྲས་བུ་དང་འདྲ་བ། ཕར་ཕྱིན་གྱི་ད་འདོད་པ་དང་རོ་མངར་བ་ཡོད་ཙང་བང་དུ་ཕུན་ཚོགས་ཀྱི་རྒྱུ་དེ་ལྟ་བུ་ཡིན་པའི་ཕྱིར་ན་ནི་བསླབ་པ་དང་མི་ལྡན་པར་གྱུར་པ་གང་ཡིན་པ་དེ་ནི་གཏུམ་པའི་འབྲས་བུ་དང་འདྲ་བ་དང་། དེ་བཞིན་དུ་རིགས་ཀྱི་དམན་པར་གྱུར་པ་གང་ཡིན་པ་དེ་ནི། ཕ་དེའི་མིའི་བཟོ་འདྲ་ཞིག་དོད་དེ་ཡོད་པ་རེད་དེ། དོན་དངོས་ལ་དངོས་གནས་དྲང་གནས་ཀྱི་མིའི་དོན་ལྔ་སྣོད་དྲུག་དབང་པོ་ལ་སོགས་པ་དེ་ལྟ་བུ་མ་ཚང་བ་ཡིན་པའི་ཕྱིར་ན་ཐོ་ཡོར། གཅན་གཟན་བཟུང་ཡང་ཐོ་ཡོར་ཟེར། ཐོ་དོན་ལྔ་འོ་དེའི་བཟོ་འདྲ་ཞིག་དང་ཐོ་ཡོར་གྱི་བཟོ་འདྲ་དེ་ལྟ་བུ། དེ་བཞིན་དུ། ད་སྣ་ཚོགས་ཀྱི་སྒོ་ནས་སྨད་བརྗོད་པ། ཚོགས་ཀྱི་གཙོ་བོ་རྒན་པ་དེ་ཧ་ཅང་གི་ལོ་ཆུང་བ་གང་ཡིན་པ་དེ་ཡང་སྨད་པའི་གནས་རེད་ཟེར་བ་དེ་ནི་མེ་ཚོགས་ལྟ་བུ། ཁ་བདེ་བ་ཞིག་བཤད་ཤེས་པ་དེ་འདྲ་ཞིག་ཡོད་པ་ཡིན་ན་ཁོ་ལ་ཉམས་མྱོང་མེད་དུ་མེད་པ། མེ་ཚོགས་ནང་བཞིན་མེ་ཚོགས་ཀྱི་ག་ཚོད་སྐྱེ་བ་ཡིན་ན་ཁོ་དེ་ཁོ་ལ་ཉམས་མྱོང་ཟེར་བ་ཞིག་སྐྱེ་རྒྱུ་ཡོད་མ་རེད། དེ་ལྟ་བུ། དེ་ཁས་ཤེས་པ་དེ་ལག་ལེན་ལ་བསྟར་མི་ཐུབ་པ་མེ་ཚོགས་དང་འདྲ་བ་རེད། བྱི་བ་འདྲ་བ་ཞེས་བྱ་བ། ད་ཕྱུག་པོ་སེར་སྣ་ཅན་གང་ཡིན་པ་དེ་ནི་བྱི་བ་དང་འདྲ་བ། དེ་ཚེ་གསོག་རྒྱུ་ཁོ་ན་མ་གཏོགས་དེ་བེད་སྤྱོད་གཏོང་མི་འདྲ་ནི་བྱི་བ་དང་འདྲ་བ་དེ་ལྟ་བུ་འདྲ། དེ་དེ་འདྲ་བའི་སྒོ་ནས་མཚོན་པར་བྱེད་པ་ནུས་པ་ཡིན། དེ་ནས་འདྲེན་པ་རྣམ་པ་དྲུག་དེ་ལ་ནི། དེ་བཞིན་ཉི་ཟླ་གསེར་དང་དངུལ། དགེ་འདུན་རྣམ་སྨིན་གཉིས་དང་ལྔ། རྒྱ་ནག་ལ་སོགས་འགྲན་ཟླ་ལས། ཅི་ཕྱིར་ལྷག་པའི་དཔེ་བརྗོད་བྱ། དེའི་རྒྱུན་དུ་ཞེས། ད་བསྟོད་པ་ལ་ཇི་ལྟར་བསྟོད་པའི་ཚུལ་དང་སྨད་པ་ལ་ཇི་ལྟར་སྨད་པའི་ཚུལ་བཤད་པ་དེ་བཞིན་དུ། སྙན་པ་ལ་འགྲན་ཟླ་བྱེད་པའི་ཚུལ་དེ་ཉིད་ཀྱང་། སྙན་པ་ལ་འགྲན་ཟླ་བྱེད་པ་དང་གཞན་ཡང་ད་སྙན་པ་ལ་སོ་སོར་དབྱེ་བ་བྱས་ཏེ་བསྟོད་སྨད་ལ་སོགས་པ་དེ་འདྲས།